ཡ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི། Welcome back to my YouTube channel. ད་དེ་རིང་ངེད་ཀྱི་ཡུ་ཊུབ་བརྙན་ཐུང་གསར་བ་ཅིག་བཟོས་ར། ད་ངའི་ཡུ་ཊུབ་བརྙན་ཐུང་གསར་བ་དེ་ག་རེ་གང་ཆགས་ཀྱི་འདུག་ལབ་ན། ད་དེ་རིང་ངས་ཁྱེད་རང་ཚོ་ལ་ར། དོམ་མཁྲིས་སྒྲུང་དེ་འདྲ་ངས་ཁ་ཤས་ཅིག་མར་བཤད་དགོས་བསམ་སོང་ར། ད་སྒྲུང་སྤྱིར་བཏང་ཨེ་འདྲ་རིང་པོ་འགྲོ་གི་ཡོད་མ་རེད་ལ། ད་ཐུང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 ་འགྲོ་བྱས། ཨ་ནི་དངོས་གནས་བྱུང་རྒྱུ་དེ་འདྲ་ཡོད། འོ་དེ་འདྲ་ཅིག་སྒང་ལ་ངས་མར་བཤད་དགོས་བསམ་སོང་ར། ཨ་ནི་ད་ངས་སྒྲུང་དེ་འགོ་མ་བཙུགས་པའི་སྔོན་ལ་ར། དང་པོ་ང་ཡུ་ཊུབ་ནང་ལོགས་ལ་ཀ་མེན་ཊི་ག་རེ་ག་རེ་རག་སོང་། ཨ་ནི་ངས་རྣམ་པ་ཚོ་ལ་མར་ཞུས་ཆོག་བྱས། ང་ལ་ཀ་མེན་ཊི་ག་རེ་ག་རེ་རག་སོང་ལབ་ན་ཡ། ཀ་མེན་ཊི་གཅིག་གི་ནང་ལོགས་ལ་འདི་ལབ་ཤག་འོ་ཉི་མ་རང་ཡུ་ཊུབ་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ཨ་ནི་མུ་མཐུད་ནས་བཟོ་རོགས་བྱེད། ཨ་ནི་གཅིག་གིས་ག་ལབ་འདུག་ལབ་ན། ཉི་མ་རང་ག་ཅིག་ཡུ་ཊུབ་ཀྱི་བི་ཌི་ཡོ་ཅིག་ཡོད་རེད་བ། འདི་ཀོ་ལི་ཊི་འདི་སྐྱོ་དྲགས་ཤག་ཀོ་ལི་ཊི་ཡར་རྒྱས་གཏང་དགོས་ཀྱི་འདུག་ཨ་ནི་སྐད་ཆེན་པོ་རྒྱག་དགོས་ཀྱི་འདུག་ལབ་རེད་ཡ། ཨ་ནི་གཅིག་གིས་ང་ལ་ག་ལབ་སོང་ལབ་ན། མུག་བང་བི་ཌི་ཡོ་བཟོ་རོགས་བྱེད་ལབ་སོང་ར། ད་ངས་མུག་བང་ལབ་ན་ཁྱེད་ཚོ་ག་ལབ་དགོས་རེད་བསམ་སོང་ད། མུག་བང་ལབ་དེ་ར། རེད་ཨེ་འདྲ་ཟེར་ད། ང་ཚོ་སི་པའི་སི་ར་མེན་ཅེ་ལེན་ཇི་ཊའིབ་འགྲོ་ཕྱིན་ཟེར་ར། ད་དེ་ང་རྗེས་ལ་ལྟ་ཡི་ལྟ་ཡི་བྱེད་ཀྱི་ཡིན་ར། ཨ་ནི་ངས་ད་ཁྱེད་རང་ཚོ་ལ་སྒྲུང་འདི་མར་འགོ་བཙུགས་ཤོག་ར། ད་སྒྲུང་འདི་ཨེ་འདྲ་རེད། གཅིག་འདི་ད་དངོས་གནས་ཁོ་རང་ང་རང་ལ་ཡང་དངོས་སུ་བྱུང་རྒྱུ་རེད་ཡ། ང་རང་ལ་དངོས་སུ་བྱུང་རྒྱུ་རེད། ཨ་ནི་ང་རང་ལ་ཨེ་འདྲ་དགོང་དག་མཚན་ལ་ཨེ་འདྲ་ང་ལ། དངོས་གནས་ཁོ་རང་ང་རང་ཡ་མིང་ཁོ་རང་བོས་མྱོང་ཡོད་ར། དེ་གཅིག་དེ་རེད། ཨ་ནི་གཉིས་དེ་ག་རེ་རེད་ལབ་ན། དངོས་གནས་བྱུང་རྒྱུ་བྱས། དངོས་གནས་བྱུང་རྒྱུ་ཡིན་པ་གང་ཞིག་ལ་ཨ་ནི་མི་གཞན་པ་གིས་ད་ང་ལ་སྒྲུང་འདི་ཨེ་འདྲ་ང་ལ་ད་ལའིཀ་མར་བཤད་རྒྱུ་རྐྱང་རེད་ཡ། འོ་དེ་བཞིན་ད་ངས་ཡུ་ཊུབ་བརྙན་ཐུང་འདི་མར་འགོ་བཙུགས་ཤོག་ར། ཨ་ནི་རྣམ་པ་ཚོ་གིས་དེ། རང་ཚོ་གིས་དེ། སྒོ་དང་སྒེའུ་ཁུང་འདི་ཚོ་ཡག་པོ་ཅིག་རྒྱག་མ་གཏོགས། དེའི་དུ་བ་ལ་འདུག་སྟེ་མོ་མགོ་དཀར་པོ་ཅིག་པའི་སྐྲ་ཟིང་ཟིང་ཡོད་རྒྱུ། གདོང་ཞེ་དྲག་ཨོ་ཡོད་རྒྱུ་འདི་འདྲས་ལྟ་གི་རེད་བསམ་པས། དངངས་སྐྲག་མ་སྐྱེས་མ་གཏོགས། ཡ་ཡ་ནི་ད་ངས་ཡུ་ཊུབ་བརྙན་ཐུང་འདི་མར་འགོ་བཙུགས་ཤོག་ར། ངས་སྒྲུང་འདི་མར་འགོ་བཙུགས་ཡོང་དུས་ཙམ་པ་ལ་ཨ་ནི་གདངས་འདི་ཅིག་མར་གློད་ཤེ་ན། གཞན་གདངས་འདི་མེད་ན་ཡང་། སྒྲུང་གཅིག་པུ་བཤད་བསྡད་ན་ཡང་བྲོ་བ་ཡོད་མ་རེད་ད། ཡང་ད་ངས་གདངས་འདི་མར་འགོ་བཙུགས་ཆོག་ཅིག་ཡ་ཨ་ནི་རྣམ་པ་ཚོ་གདངས་འདི་ལ་ཞེ་དྲག་ཞེ་དྲག་མ་ཉན་མ་འདུག་ར། ཡང་ཁྱེད་རང་ཚོ་དགོང་དག་དུ་ཉལ་དུས་ཙམ་པ་ལ་དངངས་སྐྲག་རུ་སྐྱེ་སྲིད་རེད་ད། ཨ་ནི་ཡ་ད་སྒྲུང་འདི་ཨེ་འདྲས་རེད། ཡ་ད་གིན་ངས་གོང་དུ་ཞུ་བ་ནང་བཞིན་ར། ད་ང་རང་ལ་དངོས་སུ་བྱུང་རྒྱུ་རེད་ཡ། ད་འདི་ག་འདྲས་རེད་ལབ་ན། ང་སྐབས་དེ་དུས་ནང་ལ་ཡོད་རེད། དེ་དུས་ཟླ་བ་གཉིས་གུང་སེང་འགྲོ་བྱས། ཟླ་བ་གཉིས་གུང་སེང་གི་བར་རུ་ཅིག་ལ་ཨ་ནི་དགོང་དག་མཚན་ཆུ་ཚོད་11་ཕྱེད་ཀ་ཙམ་རེད། 11་ཕྱེད་ཀ་ཙམ་ལ་རོ། དེ་དུས་ངེད་ཀྱི་ད་ནང་ཆ་ཚང་ཡོད་རོ། ནང་ཆ་ཚང་པའི་གློག་བསད་ཚར་རེད། ནག་ཁུང་ནག་རྐྱང་རེད། ཡིན་ན་མཆོད་གཤོམ་གྱི་གློག་དམར་པོ་དེ་ཡོད་རེད། ང་དེ་དུས་ཙམ་པ་ལ་ག་ཅི་དེ་ལབ་ན། ད་ཁ་པར་ནང་ལོགས་ལ་དེ་རིང་ཁ་སང་གི་ང་ཚོ་ད་གེམ་ཡོད་རོ། རྐང་རྩེད་སྤོ་ལོ་གི་གེམ་དེ་འདུག་སེ་མར་རྩེ་དེ་རོ། རྐང་རྩེད་སྤོ་ལོ་གི་གེམ་འདུག་སེ་མར་རྩེ་ཡོང་དུས་ཙམ་པ་ལ། གང་འཚམ་ཅིག་ནས་རོ། ང་ལ་ཅིག་སྐད་བཏང་སྤུ་གུ་ཆུང་ཆུང་ཅིག་ཏེ་ཉི་མ་ལ་དང་པོ། ད་ངས་དང་པོ་ཡ་མི་བཏང་བྱས་ཡོད་རོ། ཁྱེད་ཡོད་ཀྱི་མ་རེད་བསམ་སོང་། ད་དེའི་གཞུག་གུ་དེ་ལ་ང་མུ་མཐུད་ནས་རང་ང་རང་ཁ་པར་དེ་ལ་གེམ་རྩེ་དེ། ཨ་ནི་རྗེས་ལ་ཡང་བསྐྱར་ཐེངས་མ་གཉིས་པ་ཅིག་སྐད་བཏང་སོང་། ཐེངས་མ་གཉིས་པ་ཅིག་སྐད་བཏང་དུས་ཙམ་པ་ལ་ཨ་ད་ཞེད་སྣང་ལས་ཅི་ཡ། ཞེད་ནས་ང་ལམ་སང་ཁ་ཅིག་ལ་ན་འདུག་ཅིག་ངས་གེམ་འདི་མཚམས་བཞག་ཁ་པར་གྱི་གློག་ཤུགས་ཀྱི་འདུག་སྤར་ནས་ངས་འདུག་བསྟན་པ། ད་སུ་གང་ཅིག་མཐོང་ཡ་ཁོ་རང་མི་འདུག་ད་མཐོང་ཡ་མི་འདུག་བསམ་པ་ལ་ཨ་མ། ད་དངོས་གནས་ཅིག་དགོང་དག་བས་དེ་མཚན་ལ་གཉིད་ཁོ་རང་མ་ཤོར་ནས་ད་ཆུ་ཚོད་1་ཨེ་འདྲས་བྱས་ནས་མྱངས་སོང་། ད་འོ་འདི་ག་རེ་ལབ་ན། ང་རང་ལ་དངོས་སུ་བྱུང་རྒྱུ་རེད། ཨ་ནི་རྣམ་པ་ཚོ་ལ་གཅིག་བྱས་ན་ཡང་འདི་འདྲའི་བྱུང་རྒྱུ་ཡང་མང་པོ་ཡོད་སྲིད་རེད། འོ་འདི་གཅིག་ཞུ་ཡ་བྱས། ད་དེ་ནས་ཨ་ནི་ངས་སྒྲུང་གཉིས་པ་ཅིག་བཤད་འོ་ར། ད་སྒྲུང་གཉིས་པ་དེ་ག་རེ་ལབ་ན། དང་དེ་ལ་ད་འདི་ཞེ་རང་ས་སེ་འགྲོ་ཞིག་འདུག་ད། ད་སྒྲུང་གཉིས་པ་དེ་ཨེ་འདྲས་རེད། ད་ང་ཚོ་རྡ་རམ་ས་ལ་ནས་ཏོག་ཙམ་ང་ཚོ་མར་འགྲོ་ར། པ་ལམ་པུར་ཡ། པ་ལམ་པུར། ད་ང་ཚོ་པ་ལམ་པུར་ཏོག་ཙམ་ཕྱོགས་ནས་ཕར་འགྲོ་ར། ཨ་ནི་དེ་ནས་ཏོག་ཙམ་ལམ་ཁ་གི་ཊརན་ཅིག་འཁེལ་གྱི་རེད། ཊར་ནིང་ཏོག་ཙམ་ཅིག་འཁེལ་དུས་ཙམ་པ་ལ་ཨ་ནི་དེའི་འཁྲིས་ལ་ར་ཁང་པ་ཆེ་ཐག་ཆོད་ཤོར། ཁང་པ་ཆེན་པོ་བྱས་ར། ཨ་ནི་འདི་སྒང་ལ་བེད་གེ་ཊི་ཅོ་ཅིག་རྒྱག་བཞག་ཡོད་རེད། ཁང་པ་འདི་ད་བེད་འོད་རྙིང་པ་རེད་ད། འོ་ད་འདིའི་ཁང་པ་འདི་ནང་ལ་སྒྲུང་དངོས་སུ་བྱུང་རྒྱུ་ཅིག་ཡོད་རེད་ལབ་ཟེར། ད་སྒྲུང་འདི་ཨེ་འདྲས་རེད་ལབ། ཁ་གསལ་པོ་ཞེ་དྲག་ཡོད་མ་རེད་ལབ་ཟེར་ར། སྒྲུང་འདི་ཨེ་འདྲས་རེད་ལབ་ཟེར། དེའི་ནང་ལ་སྔོན་མ་པཱ་ལགས་ཅིག་དང་ཨ་མ་ཅིག་ཡོད་རེད་ལབ་ཟེར། པཱ་ལགས་ཅིག་དང་ཨ་མ་ཡོད་དུས་ཙམ་པ་ལ། ཨ་མ་དེ་དུས་སྤུ་གུ་ནང་ལོགས་ལ། ཨ་མ་དེ་དུས་ད་ག་ལབ་དགོས་རེད། ཁོག་པ་གྲོད་ཁོག་ནང་ལ་སྤུ་གུ་ཆགས་འདུག་པྲེག་ནེན་ཊི་རེད་འདུག་ཨ་ནི་པཱ་ལགས་དེ་དུས་ཙམ་པ་ལ་བེད། པཱ་ལགས་ཀྱིས་ད་དེ་དུས་སྐྱེ་དམན་ལ་བེད་དེ་བརྩེ་བ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་ལབ་ཟེར་ཡ། ཁོ་རང་གཉིས་ཀ་བེད་བཟའ་ཚང་ཕར་ཚུར་དཔེ་འཆམ་པོ་ཡོད་རེད་ལབ་ཡ། ད་ཉི་མ་གཅིག་ག་རེ་བྱས་ལབ་ན། ཨ་ནི་པཱ་ལགས་དེ་ཨ་རག་བཏུང་འདུག་ཨ་རག་བཏུང་། དེ་ར་བཟི། ར་བཟི་ནས་ཨ་ནི་སྐྱེ་དམན་ལ་དང་པོ་ཤི་མི་ཤི་བརྡུང་འདུག་གཅིག་བརྡུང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 ་། དེ་ནས་གཉིས་པ་དེ་ལ་ག་རེ་བྱས་ཤག་པཱ་ལགས་དེ་ལ་སང་ཉིན་དེ་ལ་ཡང་བསྐྱར་ཨ་རག་བཏུང་ནས། ཨ་ནི་ཨ་རག་བཏུང་བ་མ་ཟད་ར་བཟི། ར་བཟི་ནས་སྐྱེ་དམན་ལ་བརྡུང་བརྡུང་བ་མ་ཟད་སྐྱེ་དམན་ཁོ་རང་མར་འབུད་རྒྱག་བཏང་། འབུད་རྒྱག་བཏང་བ་དང་སྐྱེ་དམན་དེ་སྐས་འཛེག་སྒང་ནས་མར་ཨ་ལོ་རྒྱག་ཨ་ལོ་རྒྱག་ནས་ཨ་ནི་འོག་ནས་ཀླད་ཁྲག་ཐོན། དེ་ནས་སྐྱེ་དམན་དེ་ཤི། སྐྱེ་དམན་དེ་ཤི་བ་མ་ཟད་སྤུ་གུ་དེ་ཤི་དེ་དུས། ཨ་ནི་རྗེས་ནས་པཱ་ལགས་དེ་ཡོད་ར་ཕར་ལྟ་ག་འགྲོ། པཱ་ལགས་དེ་ཕར་ལྟ་ག་འགྲོ་དུས་ཙམ་པ་ལ། ད་སྐྱེ་དམན་དེ་རྦད་དེ་ལངས་ཡས་མེད་རྒྱུ་ཆགས་རྦད་དེ་ཁོ་ར་ཡ། ལངས་ཡས་མེད་རྒྱུ་ཆགས་དུས་ཙམ་པ་ཨ་ནི་པཱ་ལགས་དེ་རྦད་དེ་ཞེ་ཐག་རེ་ཆོད་ནས་ར། རྗེས་ལ་པཱ་ལགས་དེ་ཕར་བྲོས་ཕྱིན་ད། ད་པཱ་ལགས་དེ་ཕར་བྲོས་ཚར་རོ། བྲོས་ཚར་བ་ནས་བཟུང་བྱས་རོ། ད་ད་ལྟའི་གི་ཕའི་པ་ལམ་པུར་ལ་ཡོད་རྒྱུ་གི་ཁང་པ་རྙིང་པ་ཅིག་ཡོད་རོ། འོ་ད་འདི་ནང་ལོགས་ལ་ར། ད་དུང་ཡང་ད་ང་ཚོ་མི་སུ་གང་ཅིག་འདི་ནང་འགྲོ་མི་དགོས་མ་རེད་ལ། འདི་ནང་ལོགས་ལ་ད་དུང་ག་རེ་ཡོད་ལབ་ན། ཨ་མ་འདི་དང་ད་ལྟ་སྤུ་གུ་ཅིག་ཡོད་རོ། འོ་འདི་གི་ཅིག་ག་ལབ་དགོས་རེད། སེམས་གདུང་འདི་ད་ལྟའི་ཕ་ཡུལ་ལ་བསྡད་དེ་ཡོད་རེད་ལབ། ད་འདི་ག་རེ་རེད་ལབ་ན། ང་ཚོ་མི་ལབ་འདི་རོ། དངངས་སྐྲག་གིས་མ་འདུག་ཤི་བ་ཡིན་ན། ཁོ་སྐྱེ་བ་ཕྱི་མ་འདི་རོ། ཨ་ནི་ཁོ་འདྲེ་གི་སྐྱེ་བ་ཅིག་ལེན་གྱི་འདུག་འོ་འདི་ག་རེ་ལབ་ན་ད་གདོན་འདྲེ་སྒྲུང་གཉིས་པ་དེ་བྱས་རོ། ད་དེ་ནས་སྒྲུང་གསུམ་པ་ཅིག་ངས་ཁྱེད་རང་ཚོ་ལ་མར་བཤད་འོ་ར། སྒྲུང་གསུམ་པ་དེ་ག་འདྲས་རེད་ལབ་ན། ཨ་ནི་འདི་རེད། སྐབས་དེ་དུས་ཙམ་པ་ལ། ཨ་ནི་ང་ས་རཱ་མཐོ་སློབ་ཡོད་རེད་ཡ། ས་རཱ་མཐོ་སློབ་ལ་ད་ནང་ང་ཚོ་སྒྲུང་མི་འདྲ་ཁ་ཤས་ཅིག་དངོས་སུ་བྱུང་རྒྱུ་དེ་འདྲའི་དཔེ་མང་པོ་འདུག་ར། གཅིག་ཨེ་འདྲས་རེད་ཤག་ང་ཚོ་རྒྱ་གར་ལས་ཀ་བྱེད་མཁན་ཁ་ཤས་ཅིག་ཡོད། རྒྱ་གར་ལས་ཀ་བྱེད་མཁན་དེ་ཚོ་ལ། ཨ་ནི་ཁོ་ཚོ་གིས་ཐེངས་མ་གཅིག་ག་ལབ་དགོས་རེད། གདོན་འདྲེ་འདུག་དངོས་སུ་འགྲོ་རྒྱུ་དེ་འདྲ་མཐོང་འདུག་གཅིག་འདི་ད་ང་རང་ཚོ་ད་ལྟ་ཆུ་བཟོ་མཁན་ཅིག་ཡོད་ར། ཨ་ནི་ཁོ་རང་ལ། ཁོ་རང་གིས་སྒྲུང་འདྲ་ཅིག་བཤད་འདུག་དགོང་དག་མཚན་ལ་འདྲེ་ག་རེ་བུ་མོ་ཅིག་གིས་ག་རེ་སྐད་བཏང་གི་འདུག་འགྲོ་ལབ་ནས་ཡ་ཨེ་འདྲ་ཅིག་སྒྲུང་ཅིག་བཤད་ཅིག་འདུག་ར། ཨ་ནི་གཅིག་དེ་ག་འདྲས་ལབ་ན། ད་ང་ཚོ་ས་རཱ་མཐོ་སློབ་ཀྱི་ད་ལྟ་བུ་སྡོད་ཁང་བར་ཁྱམས་དང་པོ་ཅིག་ཡོད་ར། བར་ཁྱམས་དང་པོ་དེ་ནང་ལོགས་ལ་ཨ་ནི་སྔོན་མ་སྐུ་ཞབས་ཅིག་གིས་ཁོ་ཁ་ཅིག་ལབ་ན་དགོང་དག་རྟག་པར་རེ་ཤི་ཡ་འདི་བཏང་དེ་ག་ལབ་དགོས་རེད། གསུར་ལབ་དགོས་ར། ད་དེ་རིང་ཁ་སང་ང་ཚོ་གསུར་འདི་རྐྱང་རྐྱང་བཏང་དེ་རེད་ཡ། ཨ་ནི་གསུར་བཏང་ཁོ་གསུར་ཅེས་ཕྱིན་མ་རེད་ཡ། ཨ་ནི་རྗེས་ལ་ཁོ་ཉི་མ་གཅིག་ཁ་ཅིག་ལབ་ན་སྐུ་ཞབས་དེ་རྡོ་རྗེ་གདན་ལ་འགྲོ། རྡོ་རྗེ་གདན་ལ་འགྲོ། ཨ་ནི་རྡོ་རྗེ་གདན་ལ་འགྲོ་བ་ནས་བཟུང་ཅིག་ད་ཁོ་རྗེས་ལ་གསུར་བཏང་ཡ་རག་ཡོད་མ་རེད། གསུར་བཏང་ཡ་མ་རག་དུས་ཙམ་པ་ལ། སྐབས་དེ་དུས་ཙམ་པ་ལ་ཨ་ནི་རྒྱ་གར་ལས་ཀ་བྱེད་མཁན་དེ་ཚོ་ཚང་མ་བར་ཁྱམས་དང་པོ་ལ་བསྡད་བཞག་ཡོད་རེད། ཨ་ནི་དེ་དུས་དགོང་དག་མཚན་འགྲོ་ཅིག་རེད་བཞག་ཡ། དགོང་དག་ཅིག་ལ་ཁོང་ཚོ་ཁ་ཅིག་ལབ་ན་གཅིན་པ་བཏང་ག་འགྲོ་འདུག་ཨ་ནི་གཅིན་པ་བཏང་ག་འགྲོ། གཅིན་པ་བཏང་ག་འགྲོ་དུས་ཙམ་པ་ལ། ད་དེ་དུས་ཁོང་ཚོ་གི་ག་ལབ་དགོས་རེད། བར་ཁྱམས་དང་པོ་ཅིག་ཡོད་ར། བར་ཁྱམས་དང་པོ་དེ་གི་ཨ་ནི་གསང་སྤྱོད་ད་ག་རང་དེ་ནང་ལོགས་ལ་གདོན་འདྲེ་བུ་མོ་ཅིག་ཨ་ནི་ག་ལབ་དགོས་རེད་ཡ། ཨེ་འདྲས་ང་ཚོ་ཕོ་བ་བཀྲུ་ས་ལབ་དགོས་ར། ཕོ་བ་བཀྲུ་ས་དེ་ལ་ཨ་ནི་ཕོར་པ་འདྲ་བོ་ཨེ་འདྲས་ཅིག་བཀྲུས་ནས་བསྡད་དེ་བཞག་ས། ཨ་ནི་རྦད་དེ་རྒྱ་གར་དེ་རྦད་དེ་ཞེ་ཐག་རེ་ཆོད་ནས་ར། ཨ་ནི་ཕར་ཁོ་རང་གི་ཤག་ལ་ཕར་རང་འཇགས་ཕར་བྲོས་ཕྱིན་པ་རེད་ལབ་ཤག་ཡ། ཨ་ནི་ཨེ་འདྲས་འགྲོ་རེད། ད་ད་རིང་ངས་སྒྲུང་ཟེར་ན་མི་འདུག་ར། ད་སྒྲུང་ཐུང་ཐུང་འགྲོ་ཨེ་འདྲས་ཁ་ཤས་ཅིག་མ་ཏོག་ཙམ་བཤད་བཞག་ཡོད་ར། ད་ངས་མཐའ་མ་དེ་ལ་མཇུག་སྡོམ་ཅིག་བརྒྱབ་བཞག་ན། ད་ཨེ་འདྲས་རེད། མི་ཁ་ཤས་ཀྱིས་ག་ལེ་ལབ་ན། གདོན་འདྲེ་ལབ་འདི་ཡོད་མ་རེད། སོ་སོ་སེམས་པ་གིས་བཟོས་བཞག་རྒྱུ་རེད་ལབ་དོ། ད་ངེད་ཀྱིས་འདུག་མ་བསམ་བློ་བཏང་ཡོང་དུས་ཙམ་པ་ལ། ང་རང་ཏིག་དོགས་པ་རུ་ཟ་སོང་ར། ཨ་ཁྱེད་ཚ་ད་མི་ཁ་ཤས་ཀྱིས་དེ་འདྲས་ལབ་ཀྱི་འདུག་ད་ག་རེ། གདོན་འདྲེ་ཡོད་མ་རེད། སོ་སོ་ད་སེམས་པ་གིས་བཟོས་བཞག་རྒྱུ་རེད། ཨེ་འདྲས་ལབ་མཁན་བྱུང་སོང་། ཨེ་འདྲས་ལབ་མཁན་བྱུང་དུས་ཙམ་པ་ལ་ཨ་ནི་ང་རང་འདི་བདེ་བ་ལ་ད་ཁ་ལོར་ད་ནང་ཆོས་སྦྱང་ཚར་རྒྱུ་གི་ཨ་ནི་དགེ་བཤེས་ལགས་དེ་འདྲས་ཁ་ཤས་ཅིག་ལ་ངས་སྐད་ཆ་དྲིས་ར། དགེ་བཤེས་ལགས་ཨ་ནི་ང་དྲི་བ་ཅིག་ཡོད། གདོན་འདྲེ་ཟེར་དེ་ཡོད་རེད་ཡོད་མ་རེད་ལབ་རེད་ཡ། ཨ་ནི་དགེ་བཤེས་ལགས་ཚང་མ་གིས་ག་ལབ་ཀྱི་འདུག་ལབ་ན། གདོན་འདྲེ་ལབ་ཡོད་རེད་ལབ། གདོན་འདྲེ་ལབ་དེ་ཁོ་སྤྱིར་བཏང་འདི་འདྲས་རེད་ལབ། ད་དཔེར་ན། ང་རང་ཚོ་མི་གཅིག་ད་མ་འདུག་ཤི་རོ། མི་འདི་མ་འདུག་ཤི་ཚར་བའི་གི་རྗེས་ལ་ད་ཁོ་སྐྱེ་བ་ཕྱི་མ་ལེན་དགོས་ཀྱི་ཡོད་ར། སྐྱེ་བ་ཕྱི་མ་མ་ལེན་པའི་སྔོན་ལ་འདིའི་བར་རུ་དེ་ལ། བར་སྲིད་པ་ཡིན་ན་བར་དོ་ཡིན་ན་ད་འདི་འདྲ་འདྲ་ཅིག་ལབ་ཀྱི་འདུག་ད་ངས་ཞེ་དྲག་ད་མགོ་ཡག་པོ་ཚོས་མ་སོང་ར། ད་ང་ཚོ་གདོན་འདྲེ་ལབ་འདི་ར་འདི་བར་རུ་དེ་བ་ཅིག་ལ་ཨེ་འདྲས་ཅིག་ཡག་མ་འདུག་འཁྱམས་བསྡད་ཡོད་རེད་ལབ་ཡ། ད་ང་རང་ཚོ་མི་ཡི་ཁ་ལོར་ད་རྣམ་ཤེས་ལབ་ར་ད། ད་རྣམ་ཤེས་ལབ་ན་ཏི་ད་ཚིག་མཐོ་དྲགས་ད་རང་ཚོ་ལ། སེམས་གདུང་ལོ་ད། སེམས་གདུང་འདི་ང་ད་ང་རང་ཚོ་ག་ཡིན་ནས་ད་ཡོད་པ་ད། འདུག་སེ་ཁོ་སྐོར་ར་རྒྱག་འཁྱམས་བསྡད་ཡོད་རེད་ཡ། སེམས་གདུང་གི་ཁ་ཅིག་ལབ་ན་ང་ཚོ་ལ་ཚུར་མཐོང་གི་རེད། ཡིན་ན་ང་ཚོ་གི་སེམས་གདུང་ལ་ཕར་མཐོང་ཡས་དེ་ཁག་པོ་རེད། ང་ཚོ་གི་ཕར་མཐོང་གི་མ་རེད། ཁོ་རང་གི་ཚུར་མཐོང་གི་རེད། འོ་དེ་ག་ལབ་ཀྱི་འདུག་ལབ་ན་ད་ང་རང་ཚོ་གདོན་འདྲེ་ཟེར་ན་མི་འདུག་གདོན་འདྲེ་ཟེར་དེ་རེད། ད་སེམས་གདུང་རང་འགྲོ་ཅིག་ཟེར། མ་གཏོགས་ཅིག་ཁ་ལོ་རེ་ཡ་གདོན་འདྲེ་ལབ་དེ་ཅིག་ད་ཁ་ལོ་ད་ང་རང་ཚོ་མི་གི་ལུས་པོ་ནང་བཞིན་ཨེ་འདྲས་བེད། དུག་ལོག་རེ་ཅིག་གྱོན་བེད་དེ་འདི་ནི་ཡ་ཨ་མ་རྒྱུག་ཤ་ལོན་འགྲོ། ཨ་ནི་བེད་ཨེ་འདྲ་སྐོར་ཞེད་སྣང་འགྲོ་ངོ་བ་ལས་འགྲོ་ད། འོ་དེ་འདྲས་འགྲོ་ཅིག་ད་ཡོད་མ་རེད་ལབ། གདོན་འདྲེ་ལབ་དེ་ཡོད་སྟངས་ག་འདྲས་རེད་ཤག་ལབ་ན། ད་རེད་དེ། སོ་སོ་གི་ཁ་ལོ་ད། སེམས་གདུང་། སེམས་གདུང་འདི་ལ་ཨ་ནི་གདོན་འདྲེ་ལབ་པ་རེད་ལབ་ཤི་རོ། ཨ་ནི་ད་དེ་རིང་ངེད་ཀྱི་ཡུ་ཊུབ་བརྙན་ཐུང་འདི་ཨ་ནི་འདུག་བཞིན་ད་ག་རང་མཚམས་བཞག་རོ། ཨ་ནི་རྣམ་པ་ཚོ་ཁྱེད་རང་ཚོ་གི་སྒྲུང་དེ་སྙན་པོ་བྱུང་ཡོད་ཀྱི་རེད། ཨ་ནི་དགོང་དག་མར་ཉལ་དུས་ཙམ་པ་ལ། ཨ་ནི་གཟབ་གཟབ་བྱས་མ་གཏོགས་སྒོ་དང་སྒེའུ་ཁུང་འདི་ཚོ་ཡག་པོ་ཅིག་རྒྱབ་མ་གཏོགས། ཨ་ནི་དེ་བདེ་བ་ལ་འདུག་ཕྱིན། ད་ངས་དེ་འདྲའི་སླེབས་སྲིད་རེད་ད། ཨ་ནི་ཡ་ཡ་ཨ་ནི་ངས་ད་རིང་ཡུ་ཊུབ་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྗེས་མ་བརྙན་ཐུང་འདི་ལ་མཇལ་ཡོང་། བཱའི་བཱའི།